ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། གཟའ་འཁོར་གཅིག་གི་གནས་ཚུལ་ཁག་ནས་ཕྱོགས་བསྡུས་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ནང་། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་གཉིས་པའི་སྤྱི་མོས་གྲོས་ཆོད་ལ་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་བསྐྱར་བཅོས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཛད་ཁུར་བཞེས་རྒྱུར་གསོལ་བ་ཕུར་ཚུགས་སུ་བཏབ་ཀྱང་ཞལ་བཞེས་གནང་མེད་པ་སོགས་ཀྱི་སྐོར་དང་། བཙན་བྱོལ་བོད་གཞུང་གི་བཀའ་ཤག་སྐབས་12པའི་སྐབས་བོད་མི་མང་གིས་ཐད་ཀར་འདེམས་བསྐོ་ཞུས་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་པོ་དང་། དེ་ནས་བཀའ་ཤག་སྐབས་13པར་སླར་ཡང་བཀའ་བློན་ཁྲི་པར་འདེམས་བསྐོ་ཞུས་པའི་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་ལ་བོད་མི་མང་ལ་རླབས་ཆེའི་ལེགས་སྐྱེས་གནང་བར་ཐུགས་རྗེ་ལེགས་སྐྱེས་ཤིག་འབུལ་གནང་ཡོད་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སོགས་སྙན་སྒྲོན་ཞུ་གི་ཡིན། བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་ཕྱི་ཟླ་3པའི་ནང་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་ནང་གསལ་བའི་༸གོང་ས་མཆོག་གི་ཆབ་སྲིད་དང་འགན་དབང་བོད་མི་རིགས་ཀྱི་མང་ཚོགས་ཀྱིས་འོས་འདེམས་བྱས་པའི་སྣེ་མོ་བ་རྣམས་ཀྱིས་འགན་འཁུར་དགོས་པ་དང་། བཅའ་ཁྲིམས་ཀྱི་སྒྲོམ་གཞིར་བསྐྱར་བཅོས་དགོས་པ་བཀའ་སྤྱི་མདོ་སྨད་གྲོས་ཚོགས་སུ་ཕེབས་བསྟུན་བཀའ་དགོངས་དང་ལེན་མ་ཞུས་ཐབས་བྲལ་དུ་གྱུར་ཏེ། སྤྱི་འཐུས་སྐབས་14པས་བཅའ་ཁྲིམས་ཟིན་བྲིས་དང་མི་མང་གི་བསམ་འཆར་ཕྱོགས་བསྡོམས་ཞུས་ཏེ་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་དོན་འགྲོ་བཞིན་པར། ཕྱི་ཚེས་21ནས་ཉིན་གྲངས་བཞིའི་རིང་བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་རྡ་རམ་ས་ལར། འཛམ་གླིང་གི་རང་དབང་ལུང་པ་ཁག་གི་ཕྱོགས་མཐའ་གང་ས་ནས་བོད་མིའི་འཐུས་མི་ཆེད་བཅར་གྱིས་ཚོགས་བཅར་བ་400ལྷག་གིས་བོད་གཞུང་མང་ཚོགས་ཆེན་ཐེངས་གཉིས་པ་ཚོགས་གནང་བ་དེ་རེས་གཟའ་མིག་དམར་ཉིན་གྲུབ་རྗེས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཟུར་མཇལ་གྱི་སྐབས་དང་། དེ་བཞིན་ཕྱི་ཚེས་25འི་ཉིན་ཚང་འཛོམས་ཀྱི་སྐབས་ལའང་༸གོང་ས་མཆོག་ལ་ཚོགས་ཆེན་གྱི་གྲོས་ཆོད་ནང་འགངས་ཆེ་ཤོས་ཀྱི་སྤྱི་མོས་གྲོས་ཆོད་བྱུང་བ་ནི། བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་བསྐྱར་བཅོས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་གྱིས་དབྱིན་ཡུལ་གྱི་རྒྱལ་པོ་རྒྱལ་མོ་ཇི་བཞིན་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཛད་ཁུར་བཞེས་རྒྱུར་སྤྱི་མོས་བྱུང་བར་གསོལ་བ་ཕུར་ཚུགས་བཏབ་ཀྱང་༸གོང་ས་མཆོག་ནས་ཞལ་བཞེས་གནང་མེད་པ་རེད་འདུག་ཕྱི་ཚེས་25རེས་གཟའ་ལྷག་པའི་ཉིན་༸གོང་ས་མཆོག་གིས་བོད་གཞུང་མང་ཚོགས་ཆེན་གྱི་ཚོགས་བཅར་བ་རྣམས་དང་མཇལ་འཕྲད་མཛད་ཡོད་པ་རེད། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཕྱི་རྒྱལ་གསར་འགོད་པའི་བཅར་འདྲི་ཞིག་གི་སྐབས་གསུངས་ཡོད་པར། Proposed request. His Holiness outrightly rejected. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཛད་ཁུར་བཞེས་རྒྱུར་ཞལ་བཞེས་གནང་མ་སོང་། བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཀྱི་སྔོན་གླེང་དང་དོན་ཚན་དང་པོའི་ནང་གསེས་དང་པོ་དང་གཉིས་པའི་ནང་བོད་མི་རིགས་ཀྱི་བདེ་དོན་དང་བསམ་སྤྱོད་ཀྱི་ཡར་རྒྱས། ཆོས་དང་རིག་གཞུང་སོགས་ཀྱི་སྲུང་སྐྱོབ་དར་སྤེལ་སོགས་པའི་ལས་དོན་གང་ཅིའི་ཐོག་མགོན་པོ་མཆོག་ནས་ལམ་སྟོན་བཀའ་སློབ་གནང་རྒྱུ་དང་། དགོས་གལ་ནམ་གཟིགས་སྐབས་དང་གསོལ་འདེབས་ཞུ་སྐབས་བཀའ་སློབ་ལམ་སྟོན་གནང་རྒྱུ་སོགས་ལ་ཞལ་བཞེས་གནང་སོང་། ཁ་སང་རེས་གཟའ་ཕུར་བུའི་ཉིན་ནས་ལས་ཡུན་ཉིན་གྲངས་བཞི་ལས་མེད་པའི་སྐབས་ཡིན་ཀྱང་། ལས་ཐོག་སྤྱི་འཐུས་སྐབས་14པས་བཀའ་ཤག་སྐབས་13པ་དང་ཟུར་ཉན་ལ་འདེམས་ཐོན་བཀའ་ཁྲི་དང་སྤྱི་འཐུས་ཁག་ཅིག་སོགས་ཀྱི་མཉམ་ཞུགས་ཐོག་བཅའ་ཁྲིམས་བསྐྱར་བཅོས་ལས་རིམ་ཕྱིར་གྲོས་ཚོགས་འཕར་མ་འཚོགས་བཞིན་པ་དང་། ཅིག་ཐོག་ནས་དང་། ཨ་ནི་གྲུབ་འབྲས་ཡང་། སྤྱིར་མང་ཚོགས་ཀྱི་མངོན་འདོད་དང་རེ་བ་གཞིར་བཟུང་ཡང་སྒོས་༸གོང་ས་མཆོག་གི་ཐུགས་དགོངས་གཞིར་བཟུང་བསྒྲུབ་རྒྱུའི་ལས་དོན་ཐོག་ཏུ་བབས་པའི་སྤྱི་འཐུས་ལྷན་ཚོགས་འདིས། གནད་དོན་གཏན་འབེབས་བྱེད་མ་ཐུབ་པ་བྱུང་ཚེ་སྐབས་15པའི་སྤྱི་འཐུས་རྣམས་ཀྱི་ཐོག་བབས་ཀྱི་ཡོད་པ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་གསུངས་འདུག་གསུང་འཕྲིན་དང་ཞིབ་ཕྲའི་གནས་ཚུལ་དང་ཡིག་ཆ་ཁག་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་ལ་སོགས་པའི་ཐོག་བཙན་བྱོལ་བོད་གཞུང་གི་དྲ་ཚིགས་www.tibet.net ཐོག་གཟིགས་རྒྱུ་ཡོད་པ་དང་། ཚོགས་འདུའི་བརྙན་འཕྲིན་སོགས་www.tibetonline.tv ཐོག་གཟིགས་རྒྱུ་འདུག་སང་ཉིན་བར་ཚོགས་གནང་གི་ཡོད་པའི་སྤྱི་འཐུས་ཀྱི་གྲོས་ཚོགས་འཕར་མ་དེའི་ད་ལྟའི་གནས་ཚུལ་ཁག་གཤམ་ལ་ཀུན་གླེང་གི་གྲོས་གླེང་དུམ་བུའི་ནང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2011ཟླ་བ་5པའི་ཚེས་25རེས་གཟའ་ལྷག་པའི་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དུ་བཙན་བྱོལ་བོད་གཞུང་གི་བཀའ་ཤག་སྐབས་12པ་དང་13པའི་བཀའ་བློན་ཁྲི་པ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་འདས་པའི་ལོ་བཅུ་ཕྲག་རིང་བཙན་བྱོལ་བོད་གཞུང་གི་ཐུགས་འགན་མཛད་ཅིང་ལེགས་སྐྱེས་རྒྱ་ཆེ་གནང་བར་བཀའ་དྲིན་རྗེས་དྲན་གྱི་ཐུགས་རྗེ་ལེགས་འབུལ་མཛད་སྒོ་ཞིག་གནང་ཡོད་པ་རེད། དེ་ཡང་ཡུ་རོབ་ཀྱི་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པས་མི་མང་གི་འབོད་སྐུལ་རྒྱ་ཆེར་དང་ལེན་གྱིས་འགོ་ཁྲིད་པ་ཞིག་ཡིན་འདུག་པ་དང་། དེ་འདྲའི་གོ་སྐབས་དང་བསྟུན་ནས་ཀལ་མིག་བོད་རིགས་དང་བོད་པའི་ཚོགས་པ་སྐྱིད་སྡུག་གཞན་ཁག་ཅིག་གིས་ཀྱང་ལྷན་དུ་ཕྱི་ཚེས་25སྔ་དྲོའི་ཕྱག་ཚོད་9དང་ཕྱེད་ཀའི་ཐོག་བཙན་བྱོལ་བོད་གཞུང་གི་བཀའ་ཤག་སྐབས་12པ་དང་13པའི་རིང་བཀའ་ཁྲིའི་མཛད་འགན་བཞེས་བཞིན་ཡོད་པའི་མཁས་དབང་སློབ་དཔོན་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་ལ་མཇལ་དར་དང་འབུལ་བ་སྣ་ཚོགས་འབུལ་ཞིང་། བོད་ཀྱི་བདེན་དོན་འཐབ་རྩོད་དང་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་སླད་སྐུ་ཚེ་ཧྲིལ་པོ་ནུས་པ་ཅི་སར་སྤུངས་གནང་བ་དང་། གདོང་ལེན་སྣ་ཚོགས་དུ་མའི་སྐབས་ཤིག་ལ་བཀའ་ཁྲིའི་མཛད་འགན་ལོ་10འི་རིང་བཀའ་ཁྲིའི་ལས་དུས་གཉིས་ཇི་ལྟར་མི་མང་གི་འདུན་པ་བྱས་པ་ལྟར་བསྒྲུབས་པ་མ་ཟད། དེའི་རིང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་གནང་བ་སོགས་ཀྱི་བསྟོད་པ་དང་བཀའ་དྲིན་ཆེ་བསྐྱངས་ལ་ཐུགས་རྗེའི་གསུང་བཤད་རིམ་པ། སྐུ་མགྲོན་གཙོ་བོ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་དང་འདེམས་ཐོན་བཀའ་ཁྲི་བློ་བཟང་སེང་གེ་ལགས་དང་། བཙན་བྱོལ་བོད་གཞུང་གི་བཀའ་ཟུར། དེ་བཞིན་རིན་པོ་ཆེ་རྒྱུས་མངའ་ཆེ་བའི་མཁས་པ་དང་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དང་འགན་འཛིན་ཁག་ཅིག་གིས་གསུང་བཤད་རིམ་པ་ཕུལ་གནང་འདུག་རྒྱལ་བ་ཀརྨ་པ་མཆོག་གིས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྟེན་ས་དང་དགོངས་པ་བསྐང་ཐུབ་མཁན་ཞིག་ཡིན་པ་སོགས་གསུངས་གནང་འདུག་རྒྱུན་དུ་ནས་གཟེངས་རྟགས་རིགས་བཞེས་རྒྱུ་བདེ་པོ་གནང་སྲོལ་མེད་པས་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་མཁན་དང་སྐུ་མགྲོན་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་དང་ཐུགས་རྗེའི་འཚམས་འདྲི་གནང་ཞིང་། རྒྱ་གར་གྱི་རྟོགས་བརྗོད་ནང་དུ་ཀྲིཤ་ནའི་གཟིགས་པ་དཔེ་མཚོན་དུ་གསུངས་ཤིང་། གང་ཇི་བྱུང་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ཡིན་པ་གསུངས་པར། དེ་འདྲ་ཡིན་ཙང་ང་རང་ཚང་མས་བཀའ་དྲིན་རྗེས་དྲན་ དང་བྱས་རྗེས་ངོ་སོ་ག་འདྲས་ཅིག་ཡོད་པ་ཡིན་ནའི། དེ་རྒྱལ་བ་རིན་པོ་ཆེ་འགྲོ་གི་རེད་མ་གཏོགས། སུ་གང་འགྲོ་ཡ་ཡོད་མ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཁ་སང་རྒྱ་ཡིག་ཐོག་འགྲོ་བ་མིའི་ཐོབ་ཐང་སྐོར་གྱི་དམིགས་བསལ་དྲ་ཚིགས་ཤིག་སྒོ་ཕྱེ་གནང་ཡོད་འདུག། དྲ་ཚིགས་འདིའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཆིངས་ཡིག་དང་སྒྲིག་གཞི་ཁག་རྒྱ་ཡིག་ཐོག་བཀོད་ཡོད་པ་མ་ཟད། ཡང་འགྲོ་བ་མིའི་ཐོབ་ཐང་གི་གོ་དོན་སོགས་ཀྱི་རྒྱུན་ཤེས་ཤེས་བྱ་ཁག་མང་པོ་ཡོད་འདུག་པ་དང་། ལྷག་པར་དུ་རྒྱ་ཡིག་གི་དྲ་ཚིགས་དེའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་འདས་པའི་ལོ་ཤས་རིང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཞིབ་འཇུག་གནང་བའི་སྙན་ཐོ་ཁག་ཅིག་ཀྱང་རྒྱ་ཡིག་ཐོག་བཀོད་ཡོད་འདུག་པ་དང་། སྙན་ཐོ་དེ་ཚོའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་མི་སྣས་ལྷ་སའི་གྲྭ་བཞི་བཙོན་ཁང་གིས་གཙོ་བོར་བྱས་པའི་བོད་ནང་གི་བཙོན་ཁང་ཁག་ནང་ལྟ་ཞིབ་བྱས་པའི་གནས་ཚུལ་ཡང་མང་པོ་ཞིག་འཁོད་ཡོད་འདུག། སྲིད་དོན་ཉམས་ཞིབ་པ་ཚོས་རྒྱ་ནག་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་གལ་ཆེ་ཤོས་ཤིག་ཡིན་པ་དང་ཆབས་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་པོ་ཡོད་པའི་རྒྱལ་ཁབ་ཞིག་ཡིན་པའི་ངོས་ནས། ད་རེས་རྒྱལ་ཚོགས་ཀྱིས་དམིགས་བསལ་རྒྱ་ཡིག་ཐོག་དྲ་ཚིགས་དེ་གསར་སྐྲུན་གནང་བ་ནི་དོན་སྙིང་ལྡན་པ་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་གཞི་གཞིར་བཟུང་དྲ་ཚིགས་དེ་ཚོ་བོད་དང་རྒྱ་ནག་ནང་ཡོད་པའི་མང་ཚོགས་ཀྱིས་མཐོང་ཐུབ་པ་དགོས་ཀྱི་འདུག། རྒྱ་ནག་ཏུ་འདས་པའི་ལོ་50འི་རིང་གི་ཐན་པ་སྡུག་ཤོས་ཤིག་མྱོང་བ་དང་། ཆུ་མགོ་བོད་ནས་ཡོད་པའི་འབྲི་ཆུའི་ཐོག་འབྲི་ཆུ་འགག་གསུམ་གྱི་ཆུ་མཛོད་བརྒྱབ་སྟེ་རྒྱ་ནག་གཞུང་གི་ཡར་རྒྱས་ཀྱི་བྱས་རྗེས་སུ་མངོན་པ་དེ་ཁོར་ཡུག་དང་མི་སྡེའི་འཚོ་བར་གོད་ཆག་དང་འཚེ་བ་ཅན་ལ་འགྱུར་བ་རྒྱ་ནག་གཞུང་གིས་མཐར་ངོས་ལེན་བྱས་པ་སོགས་ཀྱི་སྐོར་ཞིག་པད་མ་བདེ་ཆེན་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་ཧོ་པེ་དང་ནན་ཅིང་། ཅང་སུའུ་བཅས་ཀྱི་ཞིང་ཆེན་ནང་ཡོད་པའི་མཚོ་ཕོ་ཡང་དང་ཞི་ཆུ་སོགས་ཀྱི་ཐོག་ཆར་ཆུ་དཀོན་ཞིང་མཚོ་སྐམ་སྟེ་ཐན་པ་ཚབས་ཆེན་བསྟན་པའི་དཀའ་ངལ་འདི་འདྲ་ནི་མི་ལོ་50འི་ནང་བྱུང་མྱོང་མེད་པ་ཞིག་ཡིན་འདུག། གནས་སྟངས་འདིའི་འོག་ཉ་ཟིན་མཁན་དང་ས་ཞིང་འདེབས་ལས་ཁོ་ནའི་འཚོ་བ་སྐྱེལ་མཁན་མི་མང་ཚོ་ནི་ཅི་བྱ་གཏོལ་མེད་ཀྱི་གནས་སུ་གྱར་ཡོད་པ་དང་། ཕྱོགས་མཚུངས་བོད་ཀྱི་འབྲི་ཆུ་གཙང་པོའི་གཤམ་འོག་གི་མཚོ་དེའི་ཉེ་འཁྲིས་དུ་གནས་སྤོས་བྱེད་མཁན་ཉ་པ་ཀྲང་ཅུས་པའོ་ཡིས་བྱས་ན། ཁུལ་དེའི་ཐོག་ད་བར་ཟླ་བ་གཅིག་ལྷག་གི་རིང་ཐན་པ་བསྟན་པའི་རྐྱེན་གྱིས་ཉ་ཚང་མ་ཤི་ཡོད་པ་དང་། དེ་འདྲའི་ཆ་ནས་ཁུ་པའི་འཚོ་རྟེན་ཚང་མ་མེད་པ་ཆགས་སོང་ཞེས་བརྗོད་འདུག། རྒྱ་ནག་གིས་ཕྱི་ལོ་1993ལོར་འབྲི་ཆུ་གཙང་པོའི་ཐོག་ཨ་སྒོར་ཐེར་འབུམ་22དང་ཕྱེད་ཀ་མ་གནས་ཀྱི་ཆུ་མཛོད་ཆེན་པོ་དེ་བརྒྱབ་སྟེ། ཆུ་ཤུགས་གློག་ཁང་དེ་ནས་ཕྱི་ལོ་2008ཀྱི་ལོ་ནས་དབུས་ཕྱོགས་རྒྱ་ནག་ནང་གློག་ཤུགས་ཀྱི་མཐུན་རྐྱེན་སྦྱོར་འགོ་ཚུགས་ཡོད་པ་རེད། དེའི་སྐབས་སུ་རྒྱ་ནག་གི་གཞུང་འབྲེལ་མི་སྣས་ལས་འཆར་དེ་ནི་ནུས་ཤུགས་གཙང་མའི་འབྱུང་ཁུངས་ཆེ་ཁག་ཞིག་ཡིན་ཞེས་བསྔགས་བརྗོད་ཆེན་པོ་ཐོབ་ཡོད་ན་ཡང་། དུས་དེ་ནས་བཟུང་ད་བར་ཁུལ་དེའི་མི་མང་ས་ཡ་གཅིག་དང་གྲངས་ཆུང་བཞི་ཙམ་ཞིག་གནས་སྤོ་བྱེད་དགོས་བཟོས་པ་མ་ཟད། ཁོར་ཡུག་ལ་གཏོར་བཤིག་བཏང་བ་དང་། གཙང་པོར་སྦགས་བཙོག་ཤོར་བ། དུད་འགྲོ་སེམས་ཅན་གྱི་རྩྭ་ཁ་དང་ལྟོ་ཆས་ལ་དོ་ཕོག་བྱུང་བ་དང་། ལྷག་པར་དུ་ཕྱི་ལོ་2010ལོའི་དབྱར་ཁར་ཆུ་ལོག་ཚབས་ཆེན་བརྒྱབ་པ་དང་། དེ་བཞིན་ཆུའི་ཚད་གཞིར་གནོད་སྐྱོན་ཕོག་པ་སོགས་དཀའ་ངལ་དུ་མ་ཞིག་འཕྲད་ཡོད་པ་རེད། ད་ཆ་འབྲི་ཆུ་གཙང་པོའི་སྨད་ཀྱི་ས་ཁུལ་གྱི་མཚོའི་ཐོག་དགུན་ཁ་དང་དཔྱིད་ཀའི་དུས་སུ་ཐན་པ་ཚབས་ཆེན་བསྟན་པའི་དཀའ་ངལ་དེ། རྒྱ་ནག་གཞུང་རང་ནས་དཀའ་ངལ་ངོས་ལེན་བྱེད་ཡག་ཞིག་ཆགས་པ་འདི་འདྲ་ནི། སའི་གོ་ལའི་ཚ་དྲོད་རྒྱས་ཀྱི་ཡོད་པའི་དཀའ་ངལ་གྱི་ཤུགས་རྐྱེན་གཅིག་པུ་ཡིན་ནམ། ཡང་ན། མིས་རང་སྣང་གང་ཤར་གྱིས་ཕུགས་རྒྱང་ཐུང་ངུའི་བསམ་སྤྱོད་ལས་བྱུང་བ་ཞིག་ཡིན། དེའི་ཐོག་བརྗོད་ཐུབ་རྒྱུ་དཀའ་ན་ཡང་། བོད་ཀྱི་འབྲི་ཆུ་འགག་ཐོག་གི་ཛ་དྲག་གི་དཀའ་ངལ་སེལ་ཐབས་སུ་ལས་དོན་ངེས་པར་བྱེད་དགོས་ཡག་ཞིག་ཆགས་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། རེས་གཟའ་ཕུར་བུའི་ཉིན་ཡུ་རོབ་ལྷོ་ཤར་གྱི་རྒྱལ་ཁབ་སར་བི་ཡའི་སྲིད་འཛིན་བོ་རིས་ཐ་དིཆ་གིས་བོ་སི་ནི་ཡ་དམག་འཁྲུག་སྐབས་མི་སྡེ་སྡེབ་གསོད་བཏང་བའི་ནག་ཉེས་ཡོད་པའི་དམག་སྤྱི་རཱད་ཀོ་མི་ལ་ཏིཆ་འཛིན་བཟུང་བྱས་ཐུབ་པ་གསལ་བསྒྲགས་བྱས་ཡོད་པ་རེད། རཱད་ཀོ་མི་ལ་ཏིཆ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་དོན་ཁྲིམས་ཞིབ་ཁང་གིས་1990འི་འགོ་སྟོད་དུ་ཡུ་གོ་སི་ལ་ཝི་ཡ་ཁ་འཐོར་བའི་སྐབས་བྱུང་བའི་བོ་སི་ནི་ཡ་དམག་འཁྲུག་རིང་། ཁ་ཆེའི་སྐྱེས་པ་ཁྱོ་ག་དང་ཁྱེའུ་བྱིས་པ་ཁྱོན་བསྡོམས་སྟོང་ཕྲག་8ཙམ་མི་རིགས་གཙང་སེལ་བཟོ་བའི་དམིགས་ཡུལ་འོག་སྡེབ་གསོད་བྱས་པ་དང་། ས་དེ་དབང་དུ་བསྡུས་སྟབས་ན་བོ་སི་ནི་ཡ་བའི་གྲོང་ཁྱེར་ས་ར་ཇེ་ཝོ་ལོ་4མན་ཙམ་རིང་དམག་དཔུང་གིས་མཐའ་བསྐོར་རིང་སྡུག་སྦྱོང་མནར་གཅོད་ཚབས་ཆེ་བྱས་ཉེས་བྱས་པའི་ཉེས་འཛུགས་འོག་ཁྲིམས་ཁང་དུ་དྲི་ཞིབ་ལ་འབོད་སྐུལ་བྱས་པ་ཞིག་ཡིན་ཀྱང་། ལོ་ངོ་16ཙམ་རིང་བྲོས་བྱོལ་ལ་སོང་སྟེ་ཡོད་པ་ཞིག་ཡིན་འདུག། ད་རེས་ལོ་ན་69ར་སླེབས་པའི་མ་ལ་ཏིཆ་འཛིན་བཟུང་བྱེད་ཐུབ་པའི་སེམས་སྡུག་གི་ལོ་རྒྱུས་ནང་ལེའུ་གཅིག་མཇུག་སྒྲིལ་ཐུབ་པ་སར་བི་ཡའི་སྲིད་འཛིན་གྱིས་བརྗོད་འདུག། In this process. ཨ་རིའི་སྲིད་འཛིན་ཨོ་བྷ་མ་སྟེང་བཤད་དབྱིན་ཡུལ་དུ་རྒྱལ་དོན་འཚམས་འདྲིར་ཕེབས་རིང་གཟའ་འཁོར་འདིའི་ནང་སྲིད་འཛིན་ཨོ་བྷ་མ་དང་དབྱིན་ཇིའི་སྲིད་བློན་ཌེ་བིད་ཁེ་མ་རོན་གྱིས་ལི་བི་ཡའི་འགོ་ཁྲིད་མོ་ཨ་མར་གྷ་དཱ་ཧྥིས་ཞི་བའི་མི་མང་ཐོག་དྲག་རྒོལ་མཚམས་འཇོག་དང་སྲིད་དབང་རྩིས་སྤྲོད་མ་བྱས་བར་ལི་བི་ཡའི་ནང་དམག་དོན་ལས་དོན་བྱེད་རྒྱུ་ཡིན་པ་གསུངས་ཡོད་འདུག། འགོ་ཁྲིད་དེ་གཉིས་ཀྱི་དམིགས་ཡུལ་ནི་ལི་བི་ཡའི་མི་མང་གིས་རང་གི་མདུན་ལམ་རང་གིས་གདམ་ཐུབ་པའི་ཕྱིར་ཡིན་པ་བརྗོད་འདུག། ད་ལྟ་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་དཔལ་འབྱོར་དང་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བརྒྱད་ཅེས་པའི་རྒྱལ་ཁབ་ཁག་གི་འགོ་ཁྲིད་རྣམས་ ཧྥ་རན་སི་ནང་རྒྱལ་ཁབ་བརྒྱད་ཀྱི་ཚོགས་ཁག་དེའི་ཚོགས་འདུ་འཚོགས་བཞིན་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་དེར་ཉི་ཧོང་གི་རྡུལ་ཕྲན་གློག་ཁང་གི་དཀའ་ངལ་ནས་འཛམ་གླིང་གི་དཔལ་འབྱོར་དང་ཨ་རབ་ཡུལ་གྲུའི་ནང་གི་མི་མང་གི་གྱེན་ལངས་སོགས་ཐོག་གྲོས་གླེང་བྱེད་འཆར་ཡོད་པ་རེད། རྒྱ་ནག་གིས་བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་ཀིམ་ཇོང་ཨིལ་གྱིས་རྡུལ་ཕྲན་མཚོན་ཆ་མཁོ་སྒྲུབ་དང་བཟོ་སྐྲུན་བཀག་སྡོམ་བགྱིས་པའི་གྲོས་མོལ་ལ་ཕྱིར་ལོག་འདོད་པ་བརྗོད་པ་བརྗོད་ཡོད་འདུག་ཁིམ་གྱིས་རྒྱ་ནག་ཏུ་ཉིན་གྲངས་དྲུག་རིང་གཞུང་འབྲེལ་ཕྱོགས་བསྐྱོད་མཇུག་སྒྲིལ་ཚར་ཙམ་ཡིན་པ་དང་། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་དང་ཐུག་པའི་སྐབས་ཀིམ་གྱིས་དེ་ལྟར་བརྗོད་པ་རྒྱ་མིའི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་སྤེལ་ཡོད་ཀྱང་། འགག་སྟེ་ལུས་ཡོད་པའི་ཕྱོགས་དྲུག་གི་གྲོས་མོལ་སླར་འགོ་བཙུགས་རྒྱུའི་ཐོག་ལམ་ལྷོང་བྱུང་ལུགས་སྐོར་བརྗོད་མེད་པ་རེད། བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་དེས་རྒྱ་ནག་ལ་དབུལ་ཞིང་ཕོངས་པའི་བྱང་ཀོ་རི་ཡར་དཔལ་འབྱོར་གྱི་རོགས་རམ་རེ་སྐུལ་བྱས་ཡོད་འདུག་ཡང་འབར་མའི་སྲིད་འཛིན་ཐེན་སེན་ཡང་གཟའ་འཁོར་འདིའི་ནང་རྒྱ་ནག་ཏུ་ཉིན་གྲངས་གསུམ་གྱི་རྒྱལ་དོན་ཕྱོགས་བསྐྱོད་ཞིག་ལ་རེས་གཟའ་ཕུར་བུའི་ཉིན་སླེབས་ཡོད་པ་དང་། ད་རེས་རྒྱ་ནག་དང་འབར་མ་གཉིས་ཀྱི་ཚོང་དང་བདེ་སྲུང་གི་ཐད་ཚོར་བ་སྐྱེན་པོའི་གནད་དོན་ཁག་ཅིག་ཐོག་གྲོས་མོལ་བྱས་པའི་ཚོད་དཔག་ཡོད་འདུག་བལ་ཡུལ་གྱི་རྒྱལ་ས་ཀཏ་མན་དུར་བལ་པོའི་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་ངོ་རྒོལ་བ་2000་ཙམ་གྱིས་རྒྱལ་ཡོངས་ཀྱི་བསམ་ཤོག་འཕང་འཇུག་དགོས་པའི་དགོས་འདུན་བཏོན་ཏེ་གཟའ་འཁོར་འདིའི་ནང་ངོ་རྒོལ་རྔམ་སྟོན་བྱས་ཡོད་འདུག་བལ་པོའི་རྩ་ཁྲིམས་བཟོ་བར་ཕྱི་ལོ་2008་ནས་བསྐོས་པའི་ལྷན་ཚོགས་ཀྱིས་ད་དུང་བ་རྩ་ཁྲིམས་བྲིས་ཚར་མེད་པས་བལ་ཡུལ་དུ་མང་ཚོགས་དང་སྲིད་དོན་ཚོགས་པ་ཁག་གི་ཁྲོད་བློ་མ་ཚིམ་པའི་ཁོང་ཁྲོ་བྱེད་མཁན་ཇེ་མང་དུ་ཕྱིན་ཡོད་འདུག་ཨ་རིའི་མངའ་སྡེ་མི་ཛོ་རིའི་ས་གནས་ཇོབ་ལིན་དུ་རླུང་འཚུབ་དྲག་པོས་གནོད་འཚེ་ཤུགས་ཆེ་བྱུང་བའི་རྗེས། གཞུང་ཞབས་པ་ཚོས་བརྗོད་གསལ་ལ་མི་232་ཙམ་གར་སོང་མི་ཤེས་པའི་གནས་ལ་གྱར་ཡོད་པ་བརྗོད་འདུག་ཇོབ་ལིན་དུ་རླུང་འཚུབ་དྲག་ཆར་དེའི་འོག་ཉུང་མཐར་མི་125་རྐྱེན་འདས་དུ་སོང་འདུག་བྱང་ཨེཊ་ལན་ཊིག་རྒྱ་མཚོའི་ནང་གི་ཡུ་རོབ་ཀྱི་གླིང་ཕྲན་རྒྱལ་ཁབ་ཨའི་སི་ལན་དུ་རེས་གཟའ་སྤེན་པའི་ཉིན་ནས་སླར་མེ་རི་དྲེག་ཆུར་སོང་བའི་ཐལ་རྡུལ་རྒྱ་ཆེར་ཁྱབ་པས་གཟའ་འཁོར་འདིའི་ནང་མཁའ་འགྲུལ་བརྒྱ་ཕྲག་བཀག་དགོས་བྱུང་ཡོད་པ་དང་། རེས་གཟའ་ཕུར་བུའི་ཉིན་ནས་མཁའ་འགྲུལ་ཁག་གིས་ནམ་རྒྱུན་གྱི་བྱེད་སྒོ་མུ་མཐུད་ཡོད་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་མ་ཟད་སྐབས་དོན་གྱི་གནས་ཚུལ་ཁག་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གཟིགས་རྒྱུ་དང་གསན་རྒྱུ་མ་བྱུང་ཚེ་ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད།